སློབ་གསོ་རྒྱག་དགོས་དེ། མའོ་ཙེ་ཏུང་གི་བྱེད་སྟངས་འདི་ང་ཚོས་དེ་འདྲ་བྱེད་དགོས་དང་སློབ་གསོ་རྒྱག་སྟངས་དེ་ད་རང་འགྲོ་དགོས་པ་དེ་ང་ལ་ཡང་ད་སོ་ད་ངེས་པ་རྙེད་པ་ཅིག་སློབ་གསོ་རྒྱག་དགོས་དེ། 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 མའོ་ཙེ་ཏུང་གི་བྱེད་སྟངས་འདི་ང་ཚོས་དེ་འདྲ་བྱེད་དགོས་དང་སློབ་གསོ་རྒྱག་སྟངས་དེ་ད་རང་འགྲོ་དགོས་པ་དེ་ང་ལ་ཡང་ང་ཚོ་ཚང་མ་12་བ་ཅི་ཟ་བསྡད་ཡོད། 12་བ་ཅི། ཉིན་གུང་ཁ་ལག་ཉིན་གུང་ཁ་ལག་ཉིན་གུང་ཁ་ལག་ཨང་ཏན་ཏན་བཟོས་ཀྱི་རེད། ད་ཁ་ཚུགས་ལོག་བསྡད་འདུག་ཨོ་དེ་རེད། སློབ་གསོ་རྒྱག་དགོས་དེ། མའོ་ཙེ་ཏུང་གི་བྱེད་སྟངས་འདི་ང་ཚོས་དེ་འདྲ་བྱེད་དགོས་དང་སློབ་གསོ་རྒྱག་སྟངས་དེ་ད་རང་འགྲོ་དགོས་པ་དེ་ང་ལ་ཡང་ད་སོ་ད་ངེས་པ་རྙེད་པ་ཅིག་སློབ་གསོ་རྒྱག་དགོས་དེ། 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 མའོ་ཙེ་ཏུང་གི་བྱེད་སྟངས་འདི་ང་ཚོས་དེ་འདྲ་བྱེད་དགོས་དང་སློབ་གསོ་རྒྱག་སློབ་གསོ་རྒྱག་དགོས་དེ། མའོ་ཙེ་ཏུང་གི་བྱེད་སྟངས་འདི་ང་ཚོས་དེ་འདྲ་བྱེད་དགོས་དང་སློབ་གསོ་རྒྱག་སྟངས་དེ་ད་རང་འགྲོ་དགོས་པ་དེ་ང་ལ་ཡང་ད་སོ་ད་ངེས་པ་རྙེད་པ་ཅིག་སློབ་གསོ་རྒྱག་དགོས་དེ། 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 མའོ་ཙེ་ཏུང་གི་བྱེད་སྟངས་འདི་ང་ཚོས་དེ་འདྲ་བྱེད་དགོས་དང་སློབ་གསོ་རྒྱག་སྟངས་དེ་ད་རང་འགྲོ་དགོས་པ་དེ་ང་ལ་ཡང་ད་སོ་ད་ངེས་པ་རྙེད་པ་ཅིག་སློབ་གསོ་རྒྱག་དགོས་ཏེ། མའོ་ཙེ་ཏུང་གི་བྱེད་སྟངས་འདི་ང་ཚོས་ད་ལྟ་བྱེད་དགོས་དང་སློབ་གསོ་རྒྱག་སྟངས་འདི་ད་ག་རང་འགྲོ་དགོས་པ་འདི་ང་ལ་ཡང་ད་སོ་ད་ནད་པ་རྙེད་པ་ཅིག་སློབ་གསོ་རྒྱག་དགོས་ཏེ། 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 མའོ་ཙེ་ཏུང་གི་བྱེད་སྟངས་འདི་ ང་ཚོས་ད་ལྟ་བྱེད་དགོས་དགོས་དང་སློབ་གསོ་རྒྱག་ས་དེ་ད་ག་རང་དགོས་དགོས་པ་དེ། འདི་མི་མང་གིས་བསྐོས་བཞག་གི་ཁོ་ཚོ་མི་མང་གིས་བསྐོས་ཀྱི་མ་རེད། ད་ག་ས་ཁོ་རང་ག་རེ་གྲྭ་ཚང་ནང་ལ་མའོ་ཙེ་ཏུང་གི་བྱེད་སྟངས་འདི་ང་ཚོས་ད་ལྟ་བྱེད་དགོས་དགོས་དང་སློབ་གསོ་རྒྱག་ས་དེ་ད་ག་རང་དགོས་དགོས་པ་དེ་ང་ལ་ཡང་ད་ཚོད་ད་ནད་པ་ཉེ་བ་ཞིག་སློབ་གསོ་རྒྱག་དགོས་ཀྱི། མའོ་ཙེ་ཏུང་གི་བྱེད་སྟངས་འདི་ང་ཚོས་ད་ལྟ་བྱེད་དགོས་དགོས་དང་སློབ་གསོ་རྒྱག་ས་དེ་ད་ག་རང་དགོས་དགོས་པ་དེ་ང་ལ་ཡང་ད་ཚོད་ད་ནད་པ་ཉེ་བ་ཞིག་སློབ་གསོ་རྒྱག་དགོས་ཀྱི། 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 མའོ་ཙེ་ཏུང་གི་བྱེད་སྟངས་འདི་ང་ཚོས་ད་ལྟ་བྱེད་དགོས་དགོས་དང་སློབ་གསོ་རྒྱག་ས་དེ་ད་ག་རང་དགོས་དགོས་པ་དེ་བོད་པའི་གི་རྩ་དོན་དང་བོད་པའི་གི་དོན་དག་ལ་ཡང་ང་ཚོས་ སློབ་གསོ་རྒྱག་དགོས་ཀྱི། མའོ་ཙེ་ཏུང་གི་བྱེད་སྟངས་འདི་ང་ཚོས་ད་ལྟ་བྱེད་དགོས་དགོས་དང་སློབ་གསོ་རྒྱག་ས་དེ་ད་ག་རང་དགོས་དགོས་པ་དེ་ང་ལ་ཡང་སྤྱི་པ་སོ་སོ་རང་གི་ཨི་མེ་ཇི་ལ་བསྐྱར་དུ་སོ་སོ་ཞུ་རྫིག་པོ་བྱས་སློབ་གསོ་རྒྱག་དགོས་ཀྱི། སྤྱི་པ་ལ་མའོ་ཙེ་ཏུང་གི་བྱེད་སྟངས་འདི་ང་ཚོས་ད་ལྟ་བྱེད་དགོས་དགོས་དང་སློབ་གསོ་རྒྱག་ས་དེ་ད་ག་རང་དགོས་དགོས་པ་དེ་ང་ལ་ཡང་ད་ཚོད་ད་ནད་པ་ཉེ་བ་ཞིག་སློབ་གསོ་རྒྱག་དགོས་ཀྱི། མའོ་ཙེ་ཏུང་གི་བྱེད་སྟངས་འདི་ ཨོ་བཀྲ་ཤིས་བདེ་ལེགས། ངས་ང་ཚོ་ཁ་ཚེ་པ་ཡིན་ཟེར་མཁན་ལ་དེ་རིང་དོན་དག་གཙོ་བོ་ཞིག་ཡིན་ཡ། ཡིག་ཆ་གནང་པར་ཐུགས་རྗེ་ཆེ། ད་ལྟ་སྲིད་སྤྱི་དེ་ཚོས་གནད་དོན་རེད། མི་ནང་ཁུལ་བོད་པ་ཚང་མི་སེར་ཟེར་གྱི་ཡིན་ན་བོད་པ་ཚང་ཞབས་ཕྱི་ཟེར་གྱི་ཡིན་ན་བོད་པ་ཚང་ལ་ཅིག་འཇིགས་སྐུལ་བྱེད་རྒྱུ་ཟེར་གྱི་ཡིན་ན་བོད་མི་རིགས་རྒྱ་གར་གྱི་ཅིག་ཡིན་ན་བོད་པ་ཚང་གཏན་འབེབས་བྱས་ནས་ཡིན་ཅིག་མི་བསྡད་དེ་ཡིན་ན་ཅིག་མི་རིགས་རྒྱ་གར་སླར་གསོ་བྱེད་ཐུབ་པ་དང་ཅིག་ང་ཚོ་ཁ་ཚིག་ཁུངས་ཆོད་པ་དེ་འདྲ་ཡོད་པ་ནུས་པ་ལྡན་པ་མ་འོངས་པའི་མི་ཡོད་པ་ཅིག་ཆགས་ཡོང་སོང་རྩ་བ་ཡིན་ཆགས་ཡོད། ང་ཚོ་གི་རྒྱུ་མཚན་ག་རེ་ཟེར་ན་ང་ཚོ་ལ་ཡང་ཁ་ཚིག་གི་ཁུངས་མེད་པ་ཆགས་ཡོད། ཁ་ཚིག་གི་ཁུངས་མེད་པ་ག་རེ་བྱས་ནས་ཆགས་ཡོད་ཟེར་ན་ང་ཚོ་ཁ་ཚིག་པ་ཡིན་ཟེར་གྱི་ཁ་ཚིག་བྱས་མ་ཤེས་པ་ཆགས་ཡོད། དེ་དང་བཙན་བྱོལ་ཡུལ་གྱར་གྱི་བོད་མི་དེ་ཚོ་ལ་ཡང་སོ་སོའི་ཐོབ་ཐང་ཡོད་མ་ཚད་སོ་སོའི་རྩ་དོན་ག་རེ་ཡིན་པ་མགོ་མ་ཚོས་པ་རེད་བ། འདི་བྱས་ནས་ང་ཚོ་ཁ་ཚིག་གི་ཁུངས་མེད་པ་དེ་ཆགས་ཡོད། ད་ང་ཚོ་གི་ ཕ་ཚད་པའི་ཁུལ་གྱིས་འཛིན་དགོས་ཀྱི་ཡོད་ན། དགྲ་བོ་རྒྱ་མི་ལ་ཁ་གཏད་ཀྱི་བཅག་དགོས་ཀྱི་ཡོད་ན། ང་ཚོས་བོད་མི་རིགས་རྒྱལ་ཁབ་འདི་རང་བཙན་སླར་གསོ་བྱེད་དགོས་ཀྱི་ཡོད་ན། ང་ཚོ་ལ་ཆ་རྐྱེན་བཞི་ཅིག་ཡིན་གཅིག་མིན་གཅིག་ཚང་དགོས། ཚང་དགོས་ཀྱི་འདུག་པ་རྒྱུ་མཚན་ག་རེ་ཟེར་ན། ང་ཚོ་ལ་ཚང་མ་ཚང་ཡོད། ང་ཚོ་འཇིགས་སྐུལ་གཅིག་གྱུར་བྱས་ནས། ང་ཚོ་འདྲ་ཆགས་ཆགས་བྱས་ནས། ང་ཚོ་ལ་མི་རིགས་གཅིག་རྒྱལ་ཁབ་སླར་གསོ་བྱེད་དགོས། དེ་སོང་ཙང་ཆ་རྐྱེན་བཞི་ཡིན་གཅིག་མིན་གཅིག་ཚང་དགོས། ཆ་རྐྱེན་བཞི་དེ་ག་རེ་ཟེར་ན། ཐོག་མ་དེ་ལ་ཡང་འདི་ང་ཚོ་བོད་མི་རིགས་རྒྱལ་ཁབ་སླར་གསོ་བྱེད་དགོས། ང་ཚོ་ཁ་ཚིག་དབུ་ཁྲིད་ཟེར་བ་དེ་ཡིན་གཅིག་ཚང་གཅིག་དགོས། གཉིས་པ་དེ་ལ་ཡང་འདི་ང་ཚོ་བོད་མི་རིགས་རྒྱལ་ཁབ་སླར་གསོ་བྱེད་དགོས། ང་ཚོ་ཁ་ཚིག་གཞུང་ཟེར་བ་དེ་ཡིན་གཅིག་ཚང་གཉིས་དགོས། གསུམ་པ་དེ་ལ་ཡང་འདི་ང་ཚོ་བོད་མི་རིགས་རྒྱལ་ཁབ་སླར་གསོ་བྱེད་དགོས། མི་མང་ཟེར་བ་དེ་ཡིན་གཅིག་ཚང་གསུམ་དགོས། བཞི་པ་དེ་ལ་ཡང་འདི་ང་ཚོ་གཞོན་ནུ་མི་གི་ཁ་ཚིག་འདི། འབྲེལ་བ་འདི། གང་གི་འབྲེལ་བ་འདི་ཟེར་བ་ཅིག་ཆ་རྐྱེན་བཞི་ཅིག་ཡིན་གཅིག་ཚང་དགོས། འདི་ཆ་རྐྱེན་བཞི་དེ་མ་ཚང་བ་ཡིན་ན། དགྲ་བོ་རྒྱ་མིས་ཁ་གཏད་བཅག་ཡོད་ན། ཁོང་གིས་དེ་མིན་ན་འཛིན་ཐུབ་ཡོད་མ་རེད། འཛིན་མ་ཐུབ་པ་ལ་བརྟེན་ནས་ཁ་ཚིག་གི་ཁུངས་དེ་མེད་པ་ཆགས། ད་དེ་ཚོ་ཚང་མ་ག་བ་ལ་ཐུག་བསྡད་ཡོད་ཟེར་ན། བཙན་བྱོལ་སྒྲིག་འཛུགས་ཀྱི་ཡ་གཞི་བཟུང་མི་ཚེ་ཆེད་དུ་སྐྱིད་པོ་ཡོང་བའི་ཆེད་དུ། ཡ་གཞི་བཟུང་མི་ཚེ་ཆེད་དུ་ཁེ་ཕན་རག་ཡ་ཆེད་དུ། ཡ་གཞི་བཟུང་མི་ཚེ་ཆེད་དུ་མ་འོངས་པའི་ཨ་ནི་ཅིག་མདང་དེ་ཡག་པོ་ཆགས་ཡ་ཆེད་དུ། བོད་མི་རིགས་ལ་རྩ་དོན་འདི་ཁྲིམས་ཡོང་བཞག་ཡོད། བོད་མི་རིགས་ཀྱི་རྒྱལ་ཁབ་ཟེར་ཡ་ཁྲིམས་ཡོང་བཞག་ཡོད། བོད་མི་རིགས་ཀྱི་ཡ་འཐབ་རྩོད་ཟེར་ཡ་ཁྲིམས་ཡོང་བཞག་ཡོད། མདོར་ན་བཙན་བྱོལ་སྒྲིག་འཛུགས་ཀྱི་ཡ་གཞི་བཟུང་མི་ཚེ་ཆེད་ཆེད་དུ་ང་ཚོ་བོད་མི་རིགས་ལ་འགྲོ་བ་མི་ཡི་ཐོབ་ཐང་སྤྲད་དགོས་ཡ། ཅིག་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་པ་ཡིན་ནི་ཁུངས་འཛུགས་ཀྱི་ཡོད། ཅིག་ང་ཚོ་བོད་མི་རིགས་ཟེར་ཡ་འདི་འགྲོ་བ་མི་ཡི་འདུ་ཤེས་བཞག་ཡོད། མདོར་ན་ཅིག་བཙན་བྱོལ་སྒྲིག་འཛུགས་ཀྱི་ཡ་གཞི་བཟུང་མི་ཚེ་ཆེད་ཆེད་དུ་ང་ཚོ་བོད་མི་རིགས་ས་དང་རྡོ་ནང་བཞིན་བརྩི་བཞག་ཡོད། ང་ཚོ་བོད་མི་རིགས་ཧ་ཅང་གི་མཐོང་ཆུང་བྱས་པ་བཙན་བྱོལ་སྒྲིག་འཛུགས་ཟེར། བཙན་བྱོལ་སྒྲིག་འཛུགས་ཟེར་ཡ་འདི་གི་ཡ་གཞི་བཟུང་མི་ཚེ་གཅིག་གི་ཆེད་དུ་འཛིན་སྐྱོང་སྤེལ་མཁན་གྱི་ཆགས་འདུག་མ་གཏོགས། བོད་མི་རིགས་ཀྱི་ཅིག་རྒྱལ་ཁབ་སླར་གསོ་བྱེད་ཡིན་ནི་ཅིག་མི་རིགས་འདི་གི་ཆེད་དུ་འཛིན་སྐྱོང་སྤེལ་མཁན་གྱི་རྩ་བ་ཉིད་ནས་ཆགས་ཀྱི་མེད། བཙན་བྱོལ་སྒྲིག་འཛུགས་ཟེར་ཡ་འདི་ཀ་བ་ཟེར་ཡ་འདི་ཡ་གཞི་བཟུང་མི་ཚེ་གཅིག་གི་ཆེད་དུ་རེད་ཤག་བོད་མི་རིགས་ཆེད་དུ་རེད་མི་འདུག་དེ་སོང་ཙང་ང་ཚོ་ཡང་བོད་མི་རིགས་ཀྱི་ཆེད་དུ་སྒྲིག་འཛུགས་ཅིག་དགོས་ཀྱི་ཡོད། ང་ཚོ་ལ་བོད་མི་རིགས་ཀྱི་རྒྱལ་ཁབ་སླར་གསོ་བྱེད་མཁན་གྱི་ནི་རང་བཙན་འཐབ་རྩོད་པའི་སྒྲིག་འཛུགས་ཅིག་དགོས་ཀྱི་ཡོད། ད་དེ་དང་རྣམ་པ་ཀུན་ཏུ་ཡང་བཙན་བྱོལ་སྒྲིག་འཛུགས་ཟེར་བ་འདི་གིས་བོད་མི་མང་ཅིག་སྣེ་ཁྲིད་བྱས་ནས་ག་རེ་ཟེར་དགོས་ཟེར་ན། རྒྱལ་བ་རིན་པོ་ཆེ་དགུང་ལོ་16ནས་80བར་དུ་ང་ཚོ་གི་ཅིག་ཁ་བཏགས་པ་དང་བྱས་ནས་དབུ་མའི་ལམ་ཟེར་ཡ་འདི་ཡི་གྲགས་ཅིག་ལོ་འགོ་རག་ཡོད་རེད། འདི་ཡང་ང་ཚོ་འུ་ཐུག་ཐག་ཟིན་ནས་ང་ཚོ་འདི་ངོས་གོམ་པ་སྤོ་ཐུབ་ཀྱི་རེད་ཟེར་དེ་འདྲ་ཟེར་བཞིན་འདུག་དེ་ཡིན་ན་མ་གཏོགས་རང་བཙན་ཟེར་ཡག་པོ་སུ་ཡིན་ན་དགོས་ཀྱི་རེད། ང་ཚོ་ལ་དགོས་ཀྱི་རེད། ཁྱོད་ཚོ་ལ་དགོས་ཀྱི་རེད། སུ་ཡིན་ན་དགོས་ཀྱི་རེད། ཨ་ནི་ལོ་གཅིག་ལོ་8ཆེ་བ་ཟེར་ནས་སྐད་ཆ་དྲིས་པ་ན་རང་བཙན་མི་མང་ག་རེ་དགོས་ཟེར་ན་རང་བཙན་དགོས་ཟེར་གྱི་རེད། ང་ཚོ་ལ་རང་བཙན་དགོས་ཀྱི་རེད། ཨ་ནི་ང་ཚོ་འུ་ཐུག་རེད་མི་ཟེར་གྱི་རེད། གལ་སྲིད་ཁྱོད་ཚོ་འུ་ཐུག་རེད་ཡོད་ན་ཁ་ནས་ཁྱོད་ཚོ་འུ་ཐུག་ཆོག་གི་རེད། ཨ་ནི་ཁྱོད་ཚོ་འགྲོ་བ་མིའི་ཐོབ་ཐང་ང་ཚོ་གི་ཡ་བཙན་འཕྲོག་བྱས་བཞག་རེད། རྡོག་རྫིས་བཏང་བཞག་རེད། ང་ཚོ་འུ་ཐུག་རེད། ང་ཚོ་འུ་ཐུག་མེད་མཁན་དེ་ཚོ་ལ་ཡ་བཙན་བྱོལ་སྒྲིག་འཛུགས་དེ་རྩིས་སྤྲད་བཞག་ང་ཚོ་གི་ཁྱོད་རྣམ་པ་ལ་ཡ་བོད་རང་བཙན་འདི་རེད་ཟེར་ཡ་གི་མཛུབ་གུ་བཙུགས་ས་གཅིག་ང་ཚོ་ཁྱོད་ཚོ་དམ་བཅའ་བཞག་ཐུབ་ཀྱི་མ་རེད། ཡིན་ན་ཡང་བོད་མི་རིགས་ཀྱི་རྒྱལ་ཁབ་སླར་གསོ་བྱེད་ནི་རང་བཙན་འཐབ་རྩོད་འདི་རེད་ད། བོད་མི་རིགས་འདི་གི་མ་འོངས་པའི་མདུན་ལམ་འདི་རེད་ད་ཟེར་ནས་མཛུབ་གུ་བཙུགས་ས་གཅིག་ང་ཚོ་གི་ཁྱོད་ཚོ་ལ་བཟོ་ཐུབ་ཀྱི་དམ་བཅའ་བཞག་ཐུབ་ཀྱི་རེད། ཁས་ལེན་བྱེད་ཐུབ་ཀྱི་རེད། ང་ཚོ་དེ་བྱེད་ཐུབ་ཀྱི་རེད། ང་ཚོ་གི་མ་འོངས་པའི་ སྤྱི་པའི་ཐོག་ལ་བྱས་ནས་དེ་བླ་མ་སྐྱབས་མགོན་རིན་པོ་ཆེ་དང་གཞིས་ལུས་མི་མང་ལ་བསམ་བློ་བཏང་ནས་ལས་ཀ་བྱེད་མཁན་ཅིག་ན། ཁྱི་བསོད་ནམས་ཆེ་བ་མོ་ཊ་ནག་པོ་རིང་པོ་དེ་འདྲ་ནང་ལ་འགྲོ། ཨིན་ཇིའི་སྐྱེ་དམན་མཛེས་པོ་དེ་འདྲ་མི་ཨ་ཕ་ཡང་ཁྱོ་ག་རྫིག་པོ་དེ་འདྲ་མཉམ་དུ་ཉལ་ཡ་ཡོད་པ། འཆམ་འཆམ་འགྲོ་ཡོད་པ། འཆམ་འཆམ་འགྲོ་མཁན་ཅིག་གཡོག་ལས་ཀ་བྱེད་མཁན་ཅིག་གཟུགས་པོ་བཀྲུ་མཁན་ཅིག་རེད་པ། འོ་དེ་འདྲའི་གི་ཁྱི་ལ་ན་སྐྱེ་བ་ལེན་དང་།